ཞེ་དྲག་འགྲིག་པ་ཏག་ཏག་ག་རེ་རེ་ནི། ད་ཤི་ད་པ་མ་མ་འགྲོ། ག་ནི་མ་རེད། པ་མ་པ་མ་མ་འགྲོ། ཁྱོད་དང་གཉིས་པ་ག་ཚོད་ཐ་ནས་པ་མ་འགྲོ། ཁྱོད་སོང་། ཐ་ནས་ཆུ་ཡི་གི་རོ་ལ་ཁྱོད་ད་པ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 ་དང་གཉིས་པ་ག་ཐ་ནས། མ་ཡ་ཚ། ད་དང་། ཁྱོད་སོང་། ཁ་སོང་། རོ་ལ་ཆུ་ཁྱོད་ད་པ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 ་ཐ་ནས་ཡིན་པ་ཐ། ཁྱོད་ད་པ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 ་དང་གཉིས་པ་ག་ཐ་དེ་རེད་ལེ། དེ་དང་གཉིས་པ་ག་ཐ་ནས་པ་ད་མ་རེད་ཟེར་དེ། ཐ་ནས་པ་ད་མ་རེད་ལེ། ཨོ་རེད། དེ་གཉིས་ཅི་ཡིན་པ་ཐ། ཐ་ནས་མ་ཡིན་དེ་ཆུ་མ་ཡིན། དེ་ཅི་ཡིན་པ་ཐ། ཅི་ཤ་ཐ་ནས་མ་ཡིན་མ་ཡ་རོ་ལ་ཆུ། ཆེ། ཐ་ནས་ཅི་ཡིན་པ་གོ། ཐ་ནས་ཅི་ཡིན་པ་གོ་འདི། ཨ་མ་ཐ་ནས་མ་ཡིན་ན་རེད། ཐ་ནས་མ་ཡིན་ན། ཐ་ནས་མ་ཡིན་ན་ཅི་ཡིན་ཡོད་ག་ད་ཅི་ཤ་རོ་ལ་ཆུ། ང་དེ་ཡོད་གོ་ཞིག། ཨོ་ཡོད་གོ་ཞིག། ཨོ་ཐ་ནས་མ་ཡིན་ན་ཅི་ཡིན་གོ་ཟིན་དོ། ག་རེ། འདུ་རེད། ག་སོང་ཡིན་ན་ཟེར་རོ་ལ་ཆུ། ཨོ་རོ་ལ་ཡོད་ས་མ་རེད། མ་ཡ་ལ། རོ་ལ་ཆུ་དམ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 ་ཆེ་ར་མ་ཡ། འདི། རོ་ལ་དམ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 ་ཐ་ནས་མ་རེད་ལེ། མ་ད་པ་ཐ་ནས་མ། ཐ་ནས་ཆུ། རོ་ལ། རོ་ལ་དམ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 ་ཐ་ནས་མ་ཡ་ཆ། འདི། རོ་ལ་དམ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 ་ཅི་ཡིན་པ་ད། ཅི་ཡིན་པ་ད་ཅི་ཤ་ཐ་ནས་མ་ཡིན་མ་ཡ། ང་དེ་ཉོ་ག། ཉོ་ག། ཉོ་དོ། རོ་ལ་ཆུ་རེད་ལེ། ཁྱོད་དམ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 ་ཐ་ནས་ཡིན་པ་ཐ། ཁྱོད་དང་ཡིན་གོ་ཐ་ནས་ཡིན། མ་མ་རེད་ཨ་ཉོ་ག། ད་ད་མ་གཏོང་ག་བརྗོད་ཀྱི་ཟེར་གི་མ་ར། རོ་ལ་ཆུ་ཅན་ཅིག་རེད་ལེ། ཁྱོད་དམ་དམ་དམ་མ་ད་པ་ཐ་ནས་ཡིན་པ་ཐ། ཁྱོད་དམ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 ་ཚད་མ་དེ་དང་མ་ད་པ་དེ་ནི་ཟེར། སོ་སོ་ཡིན་ཤོ། སོ་སོ་ཡིན་ཤོ། ཨོ་ལེ། སོ་སོ་ཡིན་ཤོ། ཐ་དད་ཅན་ནི་གོ། ཐ་དད་ཅན་སོ་སོ་ཆུ། སོ་སོ་ཆུ་རེད་གོ། སོ་སོ་ཆུ་རེད་ལེ། ཆུ་དེ་ནི་སོ་སོ་ཆུ། དམ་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 མ་ད་པ་ཆུ། སོ་སོ་ཆུ་ཡིན་པ་ད་པ་ཐ་ནས་མ་ཡིན་ཆེ། དེ་ནི་སོ་སོ་ཆུ་མ་ཡ་ཐ། ད་ཐ་ནས་མ་ཡིན། རོ་ལ་དམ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 ་མ་ད་པ་ཆུ་མ་ཡ་ཐ། ཆུ་མ་ཡིན་པ་ད། ད་མི་རོ་ར། ཁ་སོང་། རེད་ལེ། རོ་ལ་དམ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 ་མི་ཡ་ཐ། རོ་ར་དམ་དམ་དམ་མི་ཡ་ཐ་འདི། ཁ་སོང་། རོ་ལ་དམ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 ། རོ་ལ་དམ་དམ་དམ་འདི་ད་མ་རོ་ར་དམ་དམ་དམ། ས་རྒྱབ། ཐ། རོ་ལ་དམ་དམ་དམ་ཡོད་ཐ། རོ་ར་དམ་དམ་དམ་ཡོད་ཐ་འདི། ད་དེ་ཐ་དེ་ཤོ། ད་དེ་ཤོ། ཨོ་ལེ། ད་ར་དམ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 ་ཐ་དེ་ཡབ་ཤོ། ད་མ་འགྲོ། ཁ་སོང་། ཡིན་པ་ཐ། དེ་སོ་སོ་ཆུ་ཡབ་ཤོ། སོ་སོ་ཆུ་ཡབ་ཤོ། ཡིན་པའི་ཤོ། སོ་སོ་ཆུ་ཡིན་ཤོ། ཨོ། ཡ་ཆེ། ད་མ་འགྲོ། ཁ་སོང་། ཁ་སོང་། རོ་ལ་དམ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 ་མ་ད་པ་ཐ་ཡ་ཐ། འདི། རོ་ལ་དམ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 ་ཡོང་ཡ་མ་ད་པ་ཡོང་ཡ་མི་ཡ་ད་པ། ཡོད་ཐ། ཡོད་ད་པ་ད་མ་ཤི། ཨོ་ལེ་ཡ་ད་པ་ཡོད་ཐ། ཨོ་ཡོད་ཡོད། ཡོད་དོ། ནང་ཆེན་ཆུ། ད། ནང་ཆེན་ར་གོ་ཆུ། ནང་མེད་ར། ཅེ། ཅེ། གོ་ཆུ་ཅི་ད། ཁོང་པ་འདྲ་ག། ཡོད་གོ་ཅི་མ་ཡོད་ཐ། ཡོད་གོ་ཅི་མ་ཡོད་དོ། ཁོང་པ་ཅི། རེད་མ་ག་རེད་མ། རེད་མ་ག། རོ་ལ་དམ་དམ་དམ་དེ་དང་རེད་ལེ། རོ་ལ་དམ་དམ་དམ་དེ། མ་ད་པ་ནི་ཟེར་རེད་ལེ། ཅི་དང་འདྲ་ཡང་དོ། ཅི་ཡིན་པ་ད། ཅི་ཡིན་པ་ད་ཅི་ཤ། ཅི་ཤ། ཡོད་གོ་གི་ཐ་དད་མ་ཤོ། ཡོད་གོ་གི་ཐ་དད་མ་ཤོ། ཨོ་ལེ། ཡོད་གོ་གི་ཐ་དད་མ་ཡིན་པ་སོ། ད་དུང་མ་འགྲོ། རེད་ཡོད་དོ་མ་ཡོད་དོ། ཁ་སོང་། རོ་ལ་དམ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 ་མ་ད་པ་ནི། མེད་ཐ། མེད་ཐ། རོ་ལ་དམ། ཨོ་ལེ། མེད་ཅི་རེད། ཡོད་པ་མ་རེད་ཅི་རེད། ཅི་དོ། རོ་ལ་དམ་དམ་དམ་དེ་དང་མ་ད་པ་ནི། མེད་ཐ། རེ་རེ་མེད་ཐ་ད་མ་ངི། ཡོད་ཐ། ད་མ་ངི། ཡོད་ཐ། ད་མ་ངི། ཨ་ཅེ། དེ་ནི་ག་རེ་ཤོ། ཡོད་ཐ་ད་མ་ངི། རོ་ལ་དམ་དམ་དམ་དེ་དང་མ་ད་པ་ནི་རེ་རེ་ཡོད། མ་ར་ཐ། ད་མ་ངི། ཡོད་ཐ། ཡོད་ཐ་ད་མ་ངི། ཡོད་ཐ་ཡོད་ཐ། ད་མ་ངི། ཅེ། ཅེ། ཅ་རེ་ཡོད་ཐ་ཤོ། དེ་ནི་ཡོད་ཐ་ཤོ། ཅ་ཡོད་ཐ་འདོ། རོ་ལ་དམ་དམ་དམ་ད་མ་ངི། རེ་ནི་ཡོད་ཐ། རེ་རེ་ཡོད་ཐ། རོ་ལ་དམ་དམ་དམ་མ་ད་པ་དང་རེད་ལེ། རོ་ལ་དམ་དམ། རེ་རེ་རེ། རོ་ལ་དམ་དམ་དམ་དེ་དེ་ཡོད་མ་འགྲོ་ཅུང་། མ་ད་པ་དང་། ཁ་སོང་། རོ་ལ་དམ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 ་མེད་ཐ། རོ་ལ་དམ་རོ་ལ་དམ་དམ་དམ་མེད་ཐ། ཡོད་ཐ། ཡོད་ཐ། ད་མ་ངི། ས། ད་དུང་མ་རེད་ཟེར་མ་ཡ་ཐ། ད་དུང་ད་དུང་མ་ངི་མ་ངི། མ་ངི་ཟེར་མ་ཡ་ཐ། དེ་ངི་ཤུ། དེ་ཡོད་ཤུ། ད་དུང་ད་དུང་ད་ག་རེ་མ་ཡིན། དེ་ཐ་དད་མ་ད། དེ་གཉིས་ཐ་དད་མ་ད། ཨོ། ཡོད་གོ་སོ་སོ་ཆུ་ཡབ་ཤོ་ཡོད་ལེ་ཡ། ས། དེ་ཐ་དད་མ་ཡིན་ཟེར།